གསུམ་པ། དེ་ལ་གོང་དུ་གསུངས་པ་བཞིན་འུ་ཐུག་ཐབས་ཟད་ཀྱི་ཚིག་དེ་ང་རང་ཚོས་བེད་སྤྱོད་གཏོང་གི་ཡོད་རེད། ང་ཚོ་འུ་ཐུག་ཐབས་ཟད་ཟེར་བ་དེ་དུས་དུས་ལ་ང་ཚོ་ཕྱི་ལོགས་ལ་ཡོང་མཁན་དང་། དེ་ནང་བཞིན་རང་དབང་ལུང་པ་ལ་ཡོད་སྡོད་མཁན་འཛམ་བུ་གླིང་གི་མི་དེ་ཚོ་དང་། དེ་བཞིན་ང་ཚོ་ལ་ལྷག་སེམས་དང་ཤ་ཞེན་ཡོད་བསྡད་མཁན་རྒྱ་ནག་གི་རྩོམ་པ་པོ་ཡིན་ན་ཡང་འདྲ། བོད་རིགས་ཀྱི་རྩོམ་པ་པོ་ཡིན་ན་ཡང་འདྲ། དེ་ཚོ་མང་པོ་ཞིག་གིས་རང་ལུས་མེར་སྲེག་གི་གནད་དོན་དེ་མ་བྱུང་བར་བྱས་ནས། དེ་ལས་གཞན་པའི་ཐབས་ལམ་ག་འདྲ་ཞིག་གི་ཐོག་ནས་ངོ་རྒོལ་གནང་བ་ཡིན་ན་ཞེས་ཟེར་གྱི་ཡོད་རེད། ཡིན་ན་ཡང་ངོ་རྒོལ་གནས་སའི་ཁོར་ཡུག་དེ་ཡོད་མ་རེད། མེད་ནས་ངོ་རྒོལ་དེ་འདྲ་ཞིག་གནང་དགོས་པ་ཆགས་པ་རེད་མ་གཏོགས། ཁོང་ཁོ་རང་འཇིག་རྟེན་འདིའི་ཐོག་སྡོད་རྒྱུ་ཡོད་མེད་དེ་འདྲའི་གནས་སྟངས་གང་ཞུ་གི་མེད། ང་རང་ཚོས་རང་ལུས་མེར་སྲེག་གཏོང་མཁན་དེ་ཚོའི་མཚན་ཚང་མ་སྨོས་ཡོད་རེད། ཡིན་ན་ཡང་སྔོན་མ་ང་ཚོའི་མི་འབུམ་12་ཙམ་རྐྱེན་འདས་སུ་ཕྱིན་པ་དེའི་ནང་ལ་རྒྱ་ནག་གི་བྱེད་སྟངས་དང་ལས་སྟངས་ལ་མི་འགྲིག་པར་བརྟེན་ནས་རང་ཤི་སྐྱོན་དགོས་ཆགས་མཁན་མང་པོ་བྱུང་ཡོད་རེད། མིང་འདོགས་སྟངས་ཀྱི་ཁྱད་པར་རེད། 2008་ལོ་ནས་ད་ལྟའི་བར་དུ་དེ་དང་འདྲ་བ་གནས་ཚུལ་མང་པོ་བྱུང་ཡོད་རེད། དེའི་དུས་ལ་གསར་འགྱུར་བརྒྱུད་ལམ་ཁག་ནས་བཤད་ཀྱི་རེད། ཕལ་ཆེར་ང་ཚོས་མཐོ་ཙམ་དམའ་ཙམ་བྱུང་ཡོད་ན། གཅིག་གཅིག་མིང་བགྲངས་མ་སོང་། གཉིས་གཉིས་མིང་བགྲངས་མ་སོང་ཞེས་བཤད་ཀྱི་ཡོད་རེད། ཡིན་ན་ཡང་ད་ལྟ་བར་དུ་རང་ཤི་སྐྱོན་མཁན། རང་ཤི་སྐྱོན་དགོས་ཐུག་པ་དེ་ཚོ་ག་རེ་བྱས་ནས་སྐྱོན་དགོས་ཐུག་པ་རེད། དེ་ཚོ་གསུང་མཁན་དེ་ཉུང་ཉུང་ཞིག་རེད་ཤག་དེ་ཡིན་དུས་ང་རང་ཚོ་ལ་ཤེས་རྟོགས་ཡོང་བ་དང་དེ་འདྲའི་ཐོག་ནས་ངས་མཚན་དེ་ཚོ་གྲོས་ཚོགས་ར་བ་འདིའི་ནང་ལ་གཅིག་ཞུས་བཞག་ན་དྲན་སོང་། ཕྱི་ལོ་2008་ཟླ་4་པའི་ཚེས་12་ཉིན་མོར་མལ་གྲོ་གུང་དཀར་ནས་ཡིན་པ་བློ་བཟང་མཚོ་མོ། ཆོས་འཁོར་དགོན་པའི་བཙུན་མ་ཡིན་ས་རེད། མོ་རང་རང་ཤི་སྐྱོན་དགོས་ཐུག་པ་རེད། གོང་དུ་ཞུས་པ་བཞིན་ཕྱི་ལོ་2008་ཀྱི་ཛ་དྲག་གི་གནས་སྟངས་དེ་ལ་བརྟེན་ནས་བྱུང་བ་རེད། རྔ་བ་ཀིརྟི་དགོན་པ། རྟ་སྲིབ་ཀ་ཉག་སྡེ་པ་ནས་ཡིན་པ་གྲྭ་བློ་བཟང་སྦྱིན་པས་རྒྱ་མིའི་དྲག་གནོན་ལ་མ་བཟོད་པར་ཡི་གེ་བཞག་སྟེ། ཕྱི་ལོ་2008་ཟླ་3་པའི་ཚེས་27་ལ་རང་སྲོག་བཅད་དགོས་ཐུག་པ་རེད། དེ་ནང་བཞིན་རྔ་བ་སྒོ་མང་དགོན་སྔར་སྟོད་སྐྱིད་གཞི་ནས་ཡིན་པ་གྲྭ་ལང་ཚོགས་ཀྱིས་ཕྱི་ལོ་2008་ཟླ་3་པའི་ཚེས་30་ཡི་དགོང་དྲོར་གཅར་རྡུང་ལ་མ་བཟོད་ནས་རང་ཤི། གཅར་རྡུང་ལ་མ་བཟོད་ནས་རང་སྲོག་བཅད་དགོས་བྱུང་བ་རེད། དེ་བཞིན་རྔ་བ་ཀིརྟི་དགོན་གྱི་དབུ་མ་འཛིན་གྲྭ་ནས་ཡིན་པ་གྲྭ་ཐོས་བསམ་གྱིས་ཕྱི་ལོ་2008་ཟླ་4་པའི་ཚེས་16་གི་མཚན་མོར་རང་སྲོག་བཅད་དགོས་བྱུང་ཡོད་རེད། དེ་བཞིན་རྫ་སེར་ཤུལ་རྫོང་དབོན་པོ་དགོན་ཉེ་འདབས་ནས་བུད་མེད་བཀྲིས་ལྷ་མོ་ཟེར་མཁན་དེས་ཕྱི་ལོ་2008་ཟླ་4་པའི་ཚེས་27་ཉིན་མོར་རང་ཤི་སྐྱོན་དགོས་བྱུང་ཡོད་རེད། དེ་ནང་བཞིན་ཉག་ཆུ་རྫོང་མི་ཉག་གྲྭ་པ་ཡང་། མི་ཉག་གྲྭ་པ་ཡང་ལྡན་དགོན་གྱི་གྲྭ་བཀྲ་མ་ཟེར་མཁན་ཞིག་གིས་ཕྱི་ལོ་2008་ ཟླ་དྲུག་པའི་ཚེས་18་ཉིན་རང་ཤི་སྐྱོན་འགུལ་བྱུང་ཡོད་རེད། ཕྱི་ལོ་2008་ཟླ་བདུན་པའི་ཚེས་3་ཉིན་རྔ་པ་ཀིརྟི་ལྡོང་རི་དགོན་གྱི་གྲྭ་བློ་བཟང་ཚུལ་ཁྲིམས་ལགས་ཀྱིས་རང་ཤི་སྐྱོན་འགུལ་ཐུག་ཡོད་རེད། ཕྱི་ལོ་2008་ཟླ་10་པའི་ཚེས་18་ཉིན་རྨ་ལྷོ་རྐང་ཚ་རྫོང་ནས་ཡིན་པ་གཅན་ཚ་མི་རིགས་སློབ་འབྲིང་ནང་ཡོད་པའི་སློབ་བུ་ལྷུན་གྲུབ་ཟེར་མཁན་ཞིག་གིས་རང་ཤི་སྐྱོན་འགུལ་བྱུང་ཡོད་རེད། དེ་བཞིན་2009་ནང་ལ་མགོ་ལོག་རྭ་རྒྱ་དགོན་པའི་གྲྭ་བཀྲ་ཤིས་བཟང་པོ་ལགས་རང་ཤི་སྐྱོན་འགུལ་ཐུག་ཡོད། འདི་ཚོ་དེ་ཡང་གནས་སྟངས་གཅིག་མཚུངས་འདྲ་པོ་ཞིག་རེད་དྲན་གྱི་འདུག་རང་ལུས་མེར་སྲེག་བཏང་པ་དེ་མེར་སྲེག་བཏང་པ་རེད། ཁ་ཤས་ཀྱིས་གནས་སྟངས་འདྲ་མི་འདྲ་ལ་བརྟེན་ནས་རང་ཤི་སྐྱོན་པ་རེད། གྲྭ་བཀྲ་ཤིས་བཟང་པོ་ལགས་ཆ་བཞག་ན་རྨ་ཆུའི་ནང་ལ་མཆོང་དགོས་ཐུག་པ་རེད། དེ་འདྲའི་གནས་སྟངས་དེ་ཚོ་ལ་ང་ཚོས་དུས་དུས་ལ་དྲན་གསོ་བྱེད་དགོས་རྒྱུ་དང་། རྒྱལ་སྤྱིའི་ཐོག་ལ་དུས་དུས་སུ་བརྒྱུད་ལམ་ཁག་རེད། དེ་ཚོའི་ནང་ལ་མང་པོ་གསུངས་བསྡད་དུས་གནས་སྟངས་དེ་འདྲ་བྱུང་ཡོད་པ་དེ་ལ་འགྲེལ་བཤད་སྐྱོན་དགོས་རྒྱུ་གལ་ཆེན་པོ་ཞེ་དྲག་རེད་དྲན་གྱི་འདུག་རང་ལུས་མེར་སྲེག་བཏང་པ་ཡིན་ན་ཡང་འདྲ། གནས་སྟངས་དེ་འདྲའི་ཐོག་ནས་རང་སྲོག་དོར་དགོས་བྱུང་བ་དེ་དག་གི་ཐོག་ལ་རྒྱ་ནག་གི་བཤད་སྟངས་མང་པོ་ཞིག་བཤད་ཀྱི་ཡོད་རེད། དེའི་སྐོར་དེ་མཇུག་ལ་བཤད་རྒྱུ་ཡིན། གནད་འགག་ཆེ་ཤོས་དེ་ཁོང་རྣམས་ཀྱིས་བཏོན་པའི་དགོས་འདུན་དེ་ཚོ་ལ་ང་ཚོ་བདག་པོ་ག་འདྲ་བྱས་ནས་རྒྱག་གི་ཡིན། དེའི་ཐོག་ལ་ཐུགས་བསམ་བཞེས་དགོས་ཀྱི་འདུག་ཅེས་ཞུ་གི་ཡོད་མ་གཏོགས། ངས་མ་འདྲ་བ་མང་པོ་ཞིག་བཏོན་ནས་བདག་པོ་དེ་འདྲ་ཞིག་རྒྱབ་དགོས་ཀྱི་རེད་ཅེས་ཞུ་ཐུབ་ཀྱི་མི་འདུག་གང་ཡིན་ཟེར་ན། གང་ཟག་བྱེ་བྲག་པ་གཅིག་གིས་བསམ་བློ་དེ་བཏང་ཐུབ་དང་མ་ཐུབ། དེ་འདྲའི་གནས་སྟངས་མང་པོ་ཡོད་དུས། དེ་འདྲའི་ཐོག་ལ་ང་རང་ཚོས་དགོངས་བཞེས་གནང་དགོས་ཀྱི་འདུག་ཅེས་ཞུ་རྒྱུ་ཡིན། ད་ལྟ་བོད་ནང་གི་ཛ་དྲག་གི་གནས་སྟངས་དེའི་ཐོག་ལ་རྒྱལ་སྤྱིའི་ཐུགས་སྣང་ཆེན་པོ་གནང་བསྡད་ཀྱི་ཡོད་རེད། རྒྱབ་སྐྱོར་གནང་མཁན་ཡང་ཡོད་རེད་ལ། རྒྱབ་སྐྱོར་མ་གནང་མཁན་ཡང་ཡོད་རེད། ཡིན་ཡང་ང་ཚོའི་བོད་པ་ཚང་མས་ཐུགས་བསམ་བཞེས་དགོས་པ་ཞིག་ལ། རྒྱ་ནག་དམར་པོ་དེ་ཐོག་མར་བོད་ནང་ལ་འཛུལ་བའི་གནས་སྐབས་སུ། བོད་ཤར་ཕྱོགས་ཁམས་དང་ཨ་མདོ་ཁུལ་ནས་རིམ་པ་བཞིན་དུ་གྱེན་ལངས་བྱས་ནས། མཐའ་མ་དེར་བོད་ཆོལ་ཁ་གསུམ་ས་ཁྱོན་ཡོངས་སུ་རྫོགས་པར་གནས་སྟངས་དེ་བྱུང་བ་རེད། དེ་འདྲའི་གནས་སྟངས་ནང་བཞིན་ད་ལྟ་ཡང་ཡོད་དེ། དེ་འདྲའི་གནས་སྟངས་ནང་བཞིན་ད་ལྟ་ཡང་ཡོང་བསྡད་ཀྱི་ཡོད་རེད། དེ་ཚོ་དྲན་གསོ་ཡོང་རྒྱུ་ཙམ་ཡིན། རྒྱ་ནག་ཁོ་རང་ཚོས་བཤད་སྟངས་ཐོག་ནས་རྒྱ་ནག་གི་སྲིད་བློན་ཧུན་ཅཱ་པའོ་ཡིས་ང་ཚོས་བསྒྱུར་བཀོད་བྱེད་ཀྱི་ཡོད་པ་བཤད་ཀྱི་ཡོད་རེད། ཅཱ་ཝེན་ལི་གིས་ཉེ་ཆར་བཤད་ཡོད་རེད། བོད་རང་སྐྱོང་ལྗོངས་ཀྱི་ཀྲུའུ་ཞི་པད་མ་འཕྲིན་ལས་ཀྱིས་ད་ལྟའི་བོད་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་དང་ཆབ་སྲིད་གྲོས་མོལ་གྱི་ཚོགས་འདུ་འཚོགས་བཞིན་པའི་གནས་སྟངས་སུ། རྒྱལ་སྤྱིའི་གསར་འགོད་ལྷན་ཚོགས་ཐོག་ཕྱི་ཟླ་3་པའི་ཚེས་7་ཉིན་མོར་རང་ལུས་མེར་སྲེག་བཏང་བའི་དོན་དག་དེ་ཚོ་ལ་སེམས་པ་ཞེ་དྲག་སྐྱོ་གི་འདུག་ཞེ་དྲག་གི་སྐྱོ་པོ་རེད་ཅེས། ད་ལྟ་སྨྲ་བརྗོད་དང་རང་དབང་ཚང་མ་ཡོད་པས་དེ་འདྲ་བྱེད་དགོས་ཐུག་ཡོད་མ་རེད་ཅེས་བཤད་ཡོད་རེད། ཁོ་རང་རང་དབང་གི་ཐོག་ནས་བཤད་པ་ཡིན་ན་ཡང་འདྲ། བཤད་བཅུག་པ་ཡིན་ན་ཡང་འདྲ། དེ་འདྲ་ཞིག་བཤད་ཡོད་རེད། དེ་འདྲ་ཞིག་སེམས་སྐྱོ་དགོས་པ་ཡོད་ན། རང་ལུས་མེར་སྲེག་གཏོང་མཁན་མི་དེ་ཚོ་ བོད་པ་ཡིན་པ་དང་། དེ་ཚོས་དགོས་འདུན་དང་རེ་བ་ག་རེ་བཏོན་ཡོད་པ་དེ་དག་རྒྱལ་ཡོངས་མི་དམངས་འཐུས་མིའི་ཚོགས་ཆེན་དུ་བཤད་མ་ཐུབ་པ་དེ་ག་རེ་བྱས་ནས་ཆགས་པ་རེད། ཆབ་སྲིད་གྲོས་མོལ་ཚོགས་འདུའི་ནང་བཤད་མ་ཐུབ་པ་དེ་ག་རེ་བྱས་ནས་ཆགས་པ་རེད། དེ་འདྲའི་ཐོག་ལ་དྲི་བ་གཅིག་རང་བཞིན་གྱིས་སླེབས་ཡོང་གི་འདུག་དེ་བཞིན་སི་ཁྲོན་ཞིང་ཆེན་གྱི་དམར་ཤོག་དྲུང་ཆེ་དང་རྔ་པ་བོད་རིགས་རང་སྐྱོང་ཁུལ་ཟེར་བའི་རྒྱ་ནག་གི་འགོ་ཁྲིད་དེ་ཚོས་ཀྱང་དེ་ག་རང་བཤད་ཀྱི་ཡོད་རེད། དངོས་གནས་ཁོ་རང་ཚོ་ལ་ཚོར་བ་དེ་ཡོད་པ་ཡིན་ན། ཁོ་ཚོས་དོན་དག་ཐོག་ལ་ལག་ལེན་གཅིག་ངེས་པར་དུ་སྟེར་དགོས་ཀྱི་རེད་དེ། ད་ལྟའི་བར་དུ་འདི་འདྲ་ཞིག་སྟེར་རེད་ཅེས་གོ་རྒྱུ་མེད། ཚང་མ་ཏཱ་ལའི་རུ་ཚོགས་ཀྱིས་བརྒྱུད་སྐུར་བྱས་པ་རེད། ངན་སྐུལ་བྱས་པ་རེད། ཚང་མ་མེ་སྲེག་གཏང་དགོས་ཀྱི་རེད། གཏང་དགོས་ཀྱི་ཡོད་ན། དང་པོ་ཏཱ་ལའི་བླ་མ་ཁོ་རང་གིས་མེ་སྲེག་ཐོངས་དང་ཞེས་ཁོང་ཚོས་ད་རིང་བར་དེ་ཚོ་བཤད་ནས་བསྡད་ཡོད་རེད། དེ་འདྲ་ཡིན་དུས་དངོས་གནས་ཁོང་ཚོས་བཤད་ཐུབ་ཀྱི་ཡོད་ན། དེ་ཚོ་བཤད་དགོས་ཀྱི་འདུག་ཅེས་ཞུ་གི་ཡོད། དུས་དུས་སུ་ང་ཚོའི་གནས་སྟངས་ཐོག་ལ་དེ་འདྲ་ཡོང་གི་ཡོད་རེད། དེ་ཚོ་བོད་ནང་ཁུལ་ལ་བསམ་བློ་དེ་ཡོང་གི་ཡོད་རེད་ལ། ཕྱི་རྒྱལ་གྱི་གསར་འགོད་པ་མང་པོ་ཞིག་གིས་འདྲི་གི་ཡོད་རེད། བོད་མདོ་ཁམས་ལ་ཤུགས་ཆེན་པོ་བྱུང་གི་ཡོད་རེད། བོད་རང་སྐྱོང་ལྗོངས་ནང་ལ་ག་ཚོད་བྱུང་ཡོད་མེད། བོད་རང་སྐྱོང་ལྗོངས་ནང་ལ་ག་ཚོད་བྱུང་ཡོད་རེད། ག་འདྲ་བྱུང་ཡོད་རེད་ཅེས་ཤོད་ཀྱི་ཡོད་རེད། བོད་རང་སྐྱོང་ལྗོངས་ནང་ལ་རང་ལུས་མེར་སྲེག་གཏོང་མཁན་མ་བྱུང་བ་མ་རེད། ཆབ་མདོ་ནས་བསྟན་འཛིན་ཕུན་ཚོགས་ལགས་ཀྱིས་བཏང་པ་རེད། ཡིན་ན་ཡང་ད་ལྟའི་གནས་སྟངས་དེ། ད་ལྟའི་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་དྲུང་ཆེ་ཀྲི་ཅུན་གོ་ཐོག་མར་སླེབས་པ་དང་། ང་རང་ཚོས་རེ་བ་གཅིག་བརྒྱབ་ནས་ཀྲང་ཅི་ལི་དང་འདྲ་ས་མ་རེད། མི་ལྷོད་ལྷོད་ཅིག་འདུག་ཅེས་བཤད་པ་རེད། འོན་ཀྱང་དེའི་སང་ཉིན་གནངས་ཉིན་དེར་ཁོང་གིས་བཤད་ཡོང་དུས། གནད་དོན་ཆེན་པོ་ཆེ་འབྲིང་ཆུང་གསུམ་གང་ཡང་མི་ལྷག་པར་བོད་རང་སྐྱོང་ལྗོངས་ཀྱི་ཁྱབ་ཁོངས་ལ་ཕྱི་ཟླ་10པའི་ཟླ་མཇུག་ནས་ལས་བྱེད་20000ལས་དོན་རུ་ཁག་བཏང་ཡོད་རེད། དགོན་པ་སོ་སོའི་ནང་ལ་བཅའ་སྡོད་ཀྱི་ལས་དོན་རུ་ཁག་བཙུགས་ཡོད་རེད། ལས་དོན་རུ་ཁག་དེ་ཚོས་ཏཱ་ལའི་རུ་ཚོགས་དང་ངན་འབྲེལ་མ་ཡོང་བ་དང་། ཏཱ་ལའི་རུ་ཚོགས་ཀྱི་ངན་སྐུལ་དེ་ཚོ་ང་ཚོར་མ་ཁྱབ་པའི་ཆེད་དུ་ཆབ་སྲིད་ལངས་ཕྱོགས་གཅིག་བྱེད་པ་དྲུག་དང་། ཡོད་དགོས་པ་དགུ་དེ་ཚོ་ཚང་མ་ལག་ལེན་བསྟར་དགོས་ཞེས་དང་། ད་ལྟར་ལག་ལེན་བསྟར་གྱི་ཡོད་ཅེས་བཤད་བསྡད་ཀྱི་ཡོད་རེད། དེ་ནང་བཞིན་ལྷ་ས་གྲོང་ཁྱེར་ནང་ལ་ཉེན་རྟོག་པའི་ས་ཚིགས་མང་པོ་ཞིག་བརྒྱབ་ཡོད་རེད། མིང་སྙན་པོ་བཏགས་ཡོད་རེད། དམངས་ཕན་ཉེན་རྟོག་ཚིགས་ཞེས་བཏགས་ཡོད་རེད། ཡིན་ན་ཡང་། དོན་དག་དེ་ཚོའི་ནང་ལ་གློག་བརྙན་བཙུགས་ཡོད་རེད། པར་ཆས་བཙུགས་ཡོད་རེད། བོད་པ་རེ་རེ་ཡིས་འགུལ་སྐྱོད་ག་འདྲ་གཏོང་གི་འདུག་དེ་བཞིན་ཁ་སང་30དུས་དྲན་སྐབས་སུ་ལྷ་ས་ལ་དམག་མི་དང་ཉེན་རྟོག་པ་མ་གཏོགས་ མི་གཞན་པ་མཐོང་གི་ཡོད་མ་རེད། དེ་བཞིན་ཁོ་ཚོས་གྲྭ་བཙུན་དེ་ཚོ་ལ་རྒས་གསོ་སྤྲོད་ཀྱི་ཡིན་ཞེས་བཤད་ཀྱི་ཡོད་རེད། དཔལ་འབྱོར་གྱི་ཡོང་རྒྱུ་ཡོད་པ་དེ། དཔལ་འབྱོར་གྱི་ཡོང་རྒྱུ་མེད་པ་དེ་གསལ་པོ་རེད། འབའ་པ་ཕུན་ཚོགས་དབང་རྒྱལ་གྱིས་དེབ་བོད་མི་གསར་བརྗེ་བ་ཞེས་བཤད་པའི་ནང་གསལ་པོ་བྲིས་ཡོད་རེད། བོད་པ་ལ་མེ་མདའ་དང་དངུལ་གཉིས་ཀྱིས་བོད་པ་ཁ་ལོ་བསྒྱུར་ཐུབ་ཀྱི་མ་རེད་ཅེས་དེང་སང་འཛམ་བུ་གླིང་གིས་བཤད་ཀྱི་ཡོད་རེད་ཅེས་བྲིས་ཡོད་རེད། དེ་རྒྱ་ནག་གིས་མུ་མཐུད་ནས་དྲན་གསོ་བྱེད་དགོས་པ་ཞིག་ཆགས་ཀྱི་འདུག་དེ་བཞིན་དགོན་སྡེ་ཁག་ནང་ལ་ལས་དོན་རུ་ཁག་མཚོན་པའི་བསྟན་འཛིན་མང་པོ་ཞིག་ཡོང་གི་ཡོད་རེད། དེའི་ནང་ལ་ངས་ཤོད་དགོས་པ་ཞིག་ལ། བོད་ལྗོངས་ནང་བསྟན་སློབ་གླིང་ཁང་ཞེས་པ་ཞིག་བཙུགས་ཡོད་རེད། སྒོ་འབྱེད་ན་ནིང་བྱས་པ་རེད། ཁ་སང་ད་རེས་ཉི་མ་གཉིས་གསུམ་གྱི་སྔོན་ལ་བོད་ལྗོངས་ནང་བསྟན་སློབ་གླིང་ནང་ལ་སློབ་མ་བསྡུ་རུབ་ཀྱི་དུས་ཚོད་གཉིས་པ་དེའི་ནང་ལ་མི་200་འདུས་ཡོད་ཅེས་ཟེར་གྱི་ཡོད་རེད། དང་པོ་དེ་ཚོ། དང་པོ་དེ་ཁོ་རང་ཚོ་རང་གི་གསར་འགྱུར་ནང་ལ་ཐོན་པ་རེད། ག་རེ་བྲིས་ཡོད་རེད་ཅེ་ན། བོད་ལྗོངས་ནང་བསྟན་སློབ་གླིང་ནང་ལ་བོད་རང་སྐྱོང་ལྗོངས་ཀྱི་ཧྲུའུ་ཅི་ཀྲེན་ཅུན་གོ། བོད་རང་སྐྱོང་ལྗོངས་ཀྱི་རྒྱུན་ལས་འགོ་ཁྲིད་གཞོན་པ་ཧུ་ཕང་ཁོ་དེ་ཚོ་མར་ཕྱིན་པའི་གནས་སྐབས་སུ། སྔགས་ཀྱི་འཛིན་གྲྭ་ནང་ལ་གུང་ཁྲན་ཏང་གི་ལོ་རྒྱུས་བསླབ་བཞིན་པ་རེད་ཅེས་ཟེར། སྔགས་ཀྱི་འཛིན་གྲྭ་ནང་ལ་གུང་ཁྲན་ཏང་གི་ལོ་རྒྱུས་བསླབ་བཞིན་པ་རེད་ཅེས་བཤད་ཀྱི་ཡོད་རེད། ད་ལྟའི་བར་དུ་འཛུགས་རྒྱུ་མ་དྲན་པ་དེ་ག་རེ་བྱས་ནས་ལྷག་པ་རེད། གཞི་ནས་བཙུགས་པ་དེ་སུ་ལ་ངོ་རྒོལ་བྱས་པ་རེད་དམ། སུ་ལ་ཁ་གཏད་གཅོག་གི་ཡོད་རེད་དམ། ནང་བསྟན་སློབ་གླིང་ཟེར་བ་དེ་དོན་དངོས་གནས་རེད་དམ། དོན་དངོས་གནས་རེད་དམ། ནང་བསྟན་སློབ་གླིང་ཟེར་བ་དེ་དོན་དངོས་གནས་རེད་དམ། ཡང་ན་ཀྲུང་གོ་གུང་ཁྲན་ཏང་གི་སློབ་གྲྭ་རེད་དམ། དེ་འདྲའི་གནས་སྟངས་མང་པོ་ཞིག་ཡོད་རེད། གྲོས་ཚོགས་ར་བ་འདིའི་ནང་ལ་མཁྱེན་གྱི་ཡོད་རེད་དེ། མ་མཁྱེན་པ་མང་པོ་ཡོད་རེད། བརྒྱུད་ལམ་འདི་འཛམ་བུ་གླིང་ཚང་མ་ལ་འགྲོ་གི་ཡོད་རེད། ལྷག་པར་དུ་རྒྱ་ནག་གིས་ངེས་པར་དུ་ཤེས་དགོས་ཀྱི་རེད་ཅེས་ཞུ་གི་ཡོད། དེ་བཞིན་ལྷ་ས་གྲོང་ཁྱེར་གྱི་སྤྱི་ཁྱབ་དྲུང་ཆེ་དགྲ་ལྷ་ཟེར་བ་དེས་བཤད་ཡོད་རེད། དམིགས་བསལ་གྱི་གསུམ་བཅུ་དུས་དྲན་མ་བྱས་སྔོན་ལ་ང་ཚོ་གྲོས་ཆོད་འདིའི་སྔོན་གླེང་ནང་རིམ་པ་བཞིན་དུ་བྲིས་ཡོད་རེད། ཡིན་ན་ཡང་ཁོང་གིས་ག་རེ་བཤད་ཀྱི་ཡོད་རེད། བོད་ཤར་ཕྱོགས་ཁུལ་གྱི་མེ་སྲེག་བཏང་བའི་གནས་ཚུལ་དེ་ཚོ་བོད་དབུས་ཁུལ་ལ་མ་ཁྱབ་པར་བྱེད་དགོས་ཞེས་བཤད་ཡོད་རེད། དོན་དག་གོང་དུ་སྤྱི་འཐུས་ཤིག་གིས་གསུངས་པ་བཞིན་གནས་སྟངས་མང་པོ་ཞིག་གི་ཐོག་ལ་ཁོང་ཚོ་དོ་སྣང་བྱས་ནས་ང་ཚོ་ལ་ནུས་པ་ཆེན་པོ་ཞིག་ཡོད་པར་ངོས་འཛིན་བྱས་བསྡད་པ་འདྲ་པོ་ཆགས་བསྡད་ཡོད་རེད། ཡིན་ན་ཡང་བདག་པོ་རྒྱག་མེད་པ་དེ་བཀའ་ཤག་གིས་ཁ་སང་སྔོན་མར་གསུངས་ཡོད་རེད། ད་དུང་གསུམ་བཅུ་དུས་དྲན་གྱི་གསུང་འཕྲིན་ནང་ལ་གསལ་པོ་བྱས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བཀའ་ཤག་གིས་ཉེན་ཚབས་ཅན་གྱི་ལས་འགུལ་དེ་ཚོ་མ་སྤེལ་རོགས་གསུངས་ཡོད་རེད་ཅེས་ཁ་གསལ་པོ་གསལ་རྐྱང་བྱས་ནས་ཤོག་བུ་དཀར་པོའི་སྟེང་ལ་ཡི་གེ་ནག་པོ་བྲིས་ཡོད་རེད་དེ། འོན་ཀྱང་ད་དུང་རྒྱ་ནག་གི་ཏཱ་ལའི་རུ་ཚོགས་ཀྱིས་བསྒྱུར་བཀོད་བྱེད་ཀྱི་འདུག་ཅེས་ཟེར་གྱི་ཡོད་རེད། དེ་ཡིན་དུས་ དེ་འདྲའི་ཁོར་ཡུག་དེ་ལ་ང་ཚོས་ག་འདྲ་ཞིག་བྱེད་དགོས་ཀྱི་འདུག་གམ། ལས་འགུལ་སྤེལ་ཕྱོགས་ཐད་མང་པོ་ཞིག་ཞུ་ཤེས་ཀྱི་མེད། གང་ཡིན་ཟེར་ན། ང་ཚོ་དུས་དུས་སུ་འཛོམས་པའི་སྐབས་སུ་ལས་འགུལ་སྤེལ་དགོས་ཞེས་འཛམ་གླིང་མགོ་རྟིང་སློག་པ་ལྟ་བུ་གསུང་མཁན་ཡོད་རེད། དངོས་གནས་སྤེལ་སྐབས་སོ་སོ་རང་ཉིད་ཀྱིས་ལས་འགུལ་དེའི་ནང་ལ་ག་ཚོད་ཅིག་ཞུགས་ཐུབ་ཀྱི་འདུག་ག་ཚོད་འགན་འཁུར་ཐུབ་ཀྱི་འདུག་ཅེས་མང་པོ་ཞིག་བཤད་ན་ཕན་ཐོགས་མེད་པས། ང་ཚོས་འདིའི་ནང་ལ་ལས་འགུལ་སྤེལ་ཕྱོགས། ལས་འགུལ་སྤེལ་དགོས་སེམས་མཁན་ཡོད་ཀྱི་རེད། གལ་ཏེ་ཡོད་ན། ག་པར་མཉམ་དུ་ཞུགས་དགོས་ཀྱང་དེར་ཞུགས་རྒྱུ་ཡིན་ཞེས་ཞུ་རྒྱུ་ཡིན། ངས་ཞུ་དགོས་པ་གཅིག་ནི། ང་རང་ཚོ་བོད་པའི་མི་ཡིན་ཞིང་། འཛམ་བུ་གླིང་གི་རང་དབང་ཅན་གྱི་རྒྱལ་ཁབ་ཀྱི་མི་སེར་ཡིན་པ་མང་པོ་ཡོད་རེད། དེ་ཚོ་ལ་ཐུགས་སྣང་དང་རེ་བ་ཆེན་པོ་ཡོད། ཁྱེད་ཚོས་བོད་ནང་དུ་འཛུལ་ནས་ལས་འགུལ་གང་སྤེལ་ཐུབ་དང་། ད་ལྟ་བོད་དུ་མྱོང་བཞིན་པའི་བོད་མི་དང་གཏན་ནས་འདྲ་གི་མ་རེད། རྒྱལ་ཁབ་ཆེན་པོའི་མི་སེར་ཡིན་སྟབས་ཚུར་ལོག་ཡོང་གི་རེད། དེ་ཚོའི་ཐོག་ལ་ཐུགས་བསམ་བཞེས་རོགས་གནང་ཞེས་ཞུ་གི་ཡིན། ཐུགས་བསམ་བཞེས་རོགས་གནང་ཞེས་ཞུ་གི་ཡོད། དེ་བཞིན་དེང་སང་རོལ་དབྱངས་དང་སྒྱུ་རྩལ་དེ་དག་ནུས་པ་ཆེན་པོ་ཐོན་གྱི་ཡོད་རེད། དཔེར་ན། བོད་ནང་ནས་གཞས་པ་དང་གཞས་མ་ཚོས་གཞས་རེ་བཏང་ཡོང་དུས། ང་ཚོའི་བསམ་བློའི་ནང་ལ་འགུལ་སྐྱོད་གནས་སྟངས། འགུལ་སྐྱོད་དངོས་གནས་གཏང་དགོས་པའི་ཚོར་བ་སྤྲད་ཀྱི་ཡོད་པར་བརྟེན། དེ་འདྲའི་ཐོག་ལ་ང་ཚོས་ཀྱང་གོ་སྒྲིག་དང་ཐུགས་བསམ་བཞེས་ཐུབ་པ་ཡོད་རེད། ང་རང་ཚོ་མི་མང་ནང་ལ་བཏང་མི་ཆོག་པར་བཟོས་བཞག་ཡོད་རེད། གཞིས་ལུས་རྒྱ་ཆེའི་མི་མང་། གཞིས་ལུས་རྒྱ་ཆེའི་མི་མང་ཚོས་མེ་མདའི་འོག་ནས་དེ་ལས་ལྷག་ཙམ་བཏང་ཐུབ་ཀྱི་ཡོད་སྟབས། དེ་ཚོའི་ཐོག་ལ་ཐུགས་བསམ་བཞེས་དགོས་ཀྱི་འདུག་ཅེས་ཞུ་རྒྱུ་ཡིན། གཞིས་ལུས་རྒྱ་ཆེའི་མི་མང་ཚོས་མེ་མདའི་འོག་ནས་དེ་ལས་ལྷག་ཙམ་གཏོང་བསྡད་ཀྱི་ཡོད་སྟབས། དེ་ཚོའི་ཐོག་ལ་ཐུགས་བསམ་བཞེས་དགོས་ཀྱི་འདུག་ཅེས་ཞུ་རྒྱུ་ཡིན། དེ་བཞིན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ཞིག་བཙུགས་ཡོད་རེད། དངོས་གནས་ཧ་ལས་པའི་དགོངས་བཞེས་ཆེན་པོ་རེད། དགའ་བསུ་ཡོད། རྒྱབ་སྐྱོར་ཡོད། མུ་མཐུད་ཞུ་དགོས་ཀྱང་ཞུ་གི་ཡིན། ཡིན་ན་ཡང་། སྲིད་བྱུས་ཚང་མ་ལ་ཉམས་ཞིབ་གནང་རོགས། རྒྱ་ཡི་སྲིད་བྱུས་དང་བོད་ཀྱི་སྲིད་བྱུས་ལ་ཉམས་ཞིབ་གནང་དགོས་ཀྱི་འདུག་ང་ཚོ་དུས་དུས་སུ་ང་རང་ཚོའི་སྲིད་བྱུས་ལ་ཉམས་ཞིབ་གནང་དགོས་ཀྱི་འདུག་ཅེས་ཟེར་དུས། ཚང་མས་གསན་མཁན་དེ་ལ་ཁ་རྐྱང་རྐྱང་བཏང་བསྡད་ཀྱི་ཡོད་རེད། བོད་རྒྱ་ཆེའི་མང་ཚོགས་ཀྱི་དགོངས་གཞི་ག་རེ་གནང་གི་ཡོད་པར་ཐུགས་བསམ་བཞེས་དགོས། དེ་བཞིན་བཀའ་ཤག་གི་དགག་ལན་ཚོགས་ཆུང་ཡོད་རེད། དགག་ལན་སྐྱོན་ཡོད་ཀྱི་རེད་ལ། དགག་ལན་མང་པོ་སྐྱོན་དགོས་པ་གང་ཡང་ཡོད་མ་རེད། དགག་ལན་སྐྱོན་ཡོད་ཀྱི་རེད་ལ། དགག་ལན་མང་པོ་སྐྱོན་དགོས་པ་གང་ཡང་ཡོད་མ་རེད། དུས་དུས་སུ་ཁ་འདོན། དུས་དུས་སུ་ཁ་འདོན་ཚུལ་མེད་པ་ཚོས་དགག་ལན་སྐྱོན་དགོས་ཞེས་གསུངས་དུས། སྔོན་མ་བཀའ་ཤག་གིས་ང་རང་ཉིད་ལ་ཐད་ ཐད་ཀར་གསུངས་མྱོང་། གྱང་གི་རྒྱབ་ལོགས་ན་ཁྱི་ཞིག་ཟུག་བསྡད་ཡོད་ན། དེ་ལ་ག་དུས་ཡིན་ཡང་ཁ་ཡ་བྱེད་ཚུལ་ཡོད་མ་རེད། རྒྱ་ནག་གིས་ཉིན་རེ་བཞིན་བདེན་པ་མ་ཡིན་པའི་གསར་འགྱུར་འབུམ་ཕྲག་མང་པོ་གཏོང་བསྡད་ཡོད་སྟབས། ཆ་ཚང་ལ་ཁ་ཡ་བྱེད་དགོས་དོན་མེད་ཅེས་གསུངས་པ་རེད། ཡིན་ཡང་། དཔལ་ལྡན་བཀའ་བློན་ཁྲི་པ་མཆོག་རྒྱལ་ཁབ་ཁག་ལ་ཕེབས་པའི་སྐབས་སུ་གསུངས་བཞག་པ་དེ་ཚོ་རྒྱ་ནག་གི་སེམས་ལ་ན་ཟུག་བཏང་ཡོད་པ་བྱུང་ཡོད་རེད། དེ་ཡིན་དུས། ག་དུས་ཡིན་ཡང་ལན་རྒྱག་དགོས་མ་རེད་དེ། བཀའ་བློན་དང་སུ་ཡིན་རུང་རྒྱལ་ཁབ་ཁག་ལ་ཕེབས་སྐབས་གསུང་ཐུབ་ན་ཡག་པོ་འདུག་ཅེས་ཞུ་གི་ཡོད། དམིགས་བསལ་གྱིས་ཡིད་རྡོར་ཟེར་བའི་མིང་ཐོག་ནས་བྲིས་བཞག་པ་དེ་ཚོ་ལ་གཟིགས་དང་། ང་ཚོ་ལ་ཆེད་དུ་དམིགས་ནས་བྲིས་ཀྱི་ཡོད་རེད། ང་ཚོ་བཙན་བྱོལ་ནང་ལ་དམངས་གཙོ་རང་དབང་ཡིན་ཟེར་གྱི་ཡོད་རེད། དྲ་རྒྱ་དེ་ཚོ་ལ་གཟིགས་དང་། བཀའ་བློན་ཁྲི་པར་ཁ་བཏང་། སྤྱི་འཐུས་ཚོགས་གཙོ་ལ་ཁ་བཏང་། སྤྱི་འཐུས་ལྷན་ཚོགས་ལ་ཁ་བཏང་། བཀའ་ཤག་དེ་བཞིན་བླ་མ་སོགས་ལ་ཁ་བཏང་ནས་བསྡད་ཡོད་རེད། རྒྱ་མི་ལ་ཁ་གཏོང་མཁན་མི་གཅིག་ཞེ་དྲག་གི་དཀོན་པོ་རེད། དུས་དུས་སུ་བཀའ་ཤག་གིས་ལས་འགུལ་སྤེལ་གྱི་མི་འདུག་སྤྱི་འཐུས་ལྷན་ཚོགས་ཀྱིས་ལས་འགུལ་སྤེལ་གྱི་མི་འདུག་རྡ་རམ་ས་ལའི་མིས་ལས་འགུལ་སྤེལ་གྱི་མི་འདུག་ཅེས་ཟེར་གྱི་ཡོད་རེད། ཟེར་མཁན་ཡང་རྡ་རམ་ས་ལར་ཡོད་རེད། ན་ནིང་2011གི་ཕྱི་ཟླ་10པའི་ནང་ང་ཚོ་ལྡི་ལི་ལས་འགུལ་སྤེལ་བ་རེད། མ་འཛོམས་པ་སྡུག་ཤོས་དེ་རྡ་རམ་ས་ལའི་མི་རེད། ཚོགས་པ་སྐྱིད་སྡུག་གི་ཚོགས་པ་སྐྱིད་སྡུག་གི་དམའ་ཙམ་མཐོ་ཙམ་འགྲོ་གི་འདུག་ཅེས་རྡ་རམ་ས་ལའི་མིས་སྐད་རྒྱབ་ཀྱི་རེད། རྡ་རམ་ས་ལའི་མི་མང་ལ་གང་ཟེར་གྱི་མེད་ཀྱང་། མདུན་རྒྱབ་དངོས་ཤུགས་མང་པོ་ཞིག་ཡོད་ཀྱི་རེད། དེ་ཡིན་དུས་དེ་ཚོ་ཚང་མས་ཁ་དེ་རྒྱ་ལ་བསྐོར་རོགས་གྱིས། དེ་ཚོ་ཚང་མས་ཁ་དེ་རྒྱ་ལ་བསྐོར་རོགས་གྱིས། ང་ཚོ་ནང་ལ་མ་བསྐོར་རོགས་ཞེས་ཞུ་རྒྱུ་ཡིན། དེ་བཞིན་ཕྱི་རྒྱལ་མི་སྣ་ཁག་གིས་རྒྱབ་སྐྱོར་མང་པོ་གནང་གི་ཡོད་རེད། ཡིན་ན་ཡང་། ཁ་སང་ངས་བཀའ་སྤྱི་ལྷན་རྒྱས་ཐོག་ལ་ཞུས་པ་ཡིན། ད་དུང་ཡང་ཞུ་གི་ཡོད་དུས། དུས་སུ། ད་དུང་ཡང་ཞུ་གི་ཡོད། དུས་དུས་སུ་གོང་དུ་སྤྱི་འཐུས་ཤིག་གིས་གྲོས་འཆར་བཏོན་མཁན་གྱིས་གསུངས་པ་བཞིན། འཚེ་བ་ཡིན་དང་མིན་ཞེས་ང་རང་ཚོའི་ནང་ལ་འཁྲུག་ཐེབས་ནས་བསྡད་བཞག་ཡོད་རེད། དེ་བསྡད་དགོས་པ་གང་ཡང་ཡོད་མ་རེད། ཁ་སང་ད་རེས་རྒྱ་ནག་གིས་ཆོས་བཤད་བྱེད་རྒྱུར་སླེབས་བསྡད་ཡོད་རེད། དེ་བསྡད་ཡོད། དེ་བསྡད་དགོས་པ། ཨོ། ཁ་སང་ད་རེས་རྒྱ་ནག་གིས་ཆོས་བཤད་བྱེད་རྒྱུར་སླེབས་བསྡད་ཡོད་རེད། ཀྲུང་གོ་གུང་ཁྲན་ཏང་གི་དྲ་རྒྱའི་ནང་ཆོས་བཤད་ཀྱི་ཡོད་རེད་ལ། པད་མ་འཕྲིན་ལས་ཀྱིས་ཆོས་བཤད་ཀྱི་ཡོད་རེད། ཧུའུ་ཅིན་ཐའོ་ཡིས་ཀྱང་ཆོས་བཤད་ཀྱི་ཡོད་རེད། ཏཱ་ལའི་རུ་ཚོགས་ཀྱིས་བྱེད་སྟངས་འདི་ཚོ་ནང་ཆོས་དང་འགལ་བ་རེད་ཅེས་ཟེར་གྱི་ཡོད་ཀྱང་། གུང་ཁྲན་ཏང་ཆོས་ཁས་ མི་ལེན་མཁན་ཞིག་ཡིན་པ་ཁོ་རང་ཚོས་ཤེས་ཀྱི་ཡོད་རེད། གུང་ཁྲན་ཏང་ཆོས་ཁས་མི་ལེན་མཁན་ཞིག་ཡིན་པ་ཁོ་རང་ཚོས་ཤེས་ཀྱི་ཡོད་རེད། ཡིན་ན་ཡང་། ང་ཚོའི་ནང་ལ་ཤེས་པ་རེད་དང་མ་རེད་བཤད་ཀྱི་ཡོད་རེད། འཛམ་བུ་གླིང་གི་རྒྱལ་ཁབ་ཚོས་ཞི་བདེ་དགོས་རེད། འཆམ་མཐུན་དགོས་རེད་ཅེས་བཤད་ཀྱི་ཡོད་རེད། དངོས་གནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཛམ་གླིང་ཞི་བདེའི་གཟེངས་རྟགས་ཕུལ་བ་དེ་སྡུག་དཀའ་ལས་བརྒྱབ་ནས་ཐོབ་པ་རེད། ཡིན་ན་ཡང་འགའ་ཞིག་ལ་ཕྱག་ལས་གང་ཡང་གནང་ཡོད་མ་རེད་དེ། ཞི་བདེའི་གཟེངས་རྟགས་སྤྲད་བཞག་པ་ཡོད་རེད། དེ་ཡིན་དུས་ང་ཚོས་འགུལ་སྐྱོད་ཕྲན་བུ་བཏང་བ་ཙམ་གྱིས་བོད་ལ་འབར་རྫས་གཏོར་འདུག་ཅེས་ཟེར་ཡོང་དུས། འཕྲལ་དུ་འཛམ་བུ་གླིང་གི་མི་ཚོས་ང་ཚོའི་ཐོག་ལ་ཁ་བསྐོར་ནས། ཁྱེད་ཚོ་དྲག་སྤྱོད་བྱེད་དགོས་ཡོད་མ་རེད་དམ། ཁྱོད་ཚོས། ཁྱེད་ཚོས་དྲག་སྤྱོད་བྱེད་དགོས་ཡོད་མ་རེད་དམ། ང་ཚོས་ཁྱེད་ཚོ་ལ་རྒྱབ་སྐྱོར་བྱེད་ཐུབ་ཀྱི་རེད་དམ་ཞེས་དེ་འདྲའི་རྐྱང་རྐྱང་བཤད་ནས་བསྡད་ཡོད་རེད། རྒྱ་ནག་དམར་པོའི་སྲིད་གཞུང་གིས་ང་ཚོ་བོད་མི་ཚོ། ང་ཚོ་བོད་མི་ག་ཚོད་བསད་ཤག་ཤིན་ཅང་ལ་མི་ག་ཚོད་གསོད་ཀྱི་འདུག་གཞན་དེ་ནང་བཞིན་རྒྱ་མི་རིགས་ཚོས། ཨོ། དེ་ནང་བཞིན་རྒྱ་མི་རིགས་ག་ཚོད་གསོད་ཀྱི་འདུག་དེ་འདྲ་གསོད་ཀྱི་ཡོད་ཀྱང་། རྟག་པར་ཧུའུ་ཅིན་ཐའོ་ཡིས་འཆམ་མཐུན་གྱི་སྤྱི་ཚོགས་བསྐྲུན་གྱི་ཡོད་ཟེར་དུས། ཚང་མས་འཆམ་མཐུན་གྱི་སྤྱི་ཚོགས་བསྐྲུན་གྱི་འདུག་ཅེས་བཤད་རྐྱང་བྱས་ནས་བསྡད་ཡོད་དུས། འཛམ་གླིང་ལ་དྲང་བདེན་གྱི་སྐད་ཆ་ཞིག་བཤད་ས་འདོད་ཡོད་དམ། དེ་འདྲའི་ཐུག་ཡོང་དུས་ང་ཚོས་ཐུགས་བསམ་རྒྱ་ཆེན་པོ་བཞེས་དགོས་ཀྱི་འདུག་རྒྱ་ནག་གིས་འཆམ་མཐུན་གྱི་སྤྱི་ཚོགས་བསྐྲུན་གྱི་ཡོད་ཅེས་བཤད་ཀྱང་། ཡོད་ཅེས་བཤད་ཀྱི་ཡོད་རེད། རྒྱ་ནག་གིས་འཆམ་མཐུན་གྱི་སྤྱི་ཚོགས་བསྐྲུན་གྱི་ཡོད་ཅེས་བཤད་ཀྱི་ཡོད་རེད། ཁ་སང་དེ་རིང་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་དང་ཆབ་སྲིད་གྲོས་མོལ་ཚོགས་འདུ་རྒྱ་ནག་ཏུ་ཚོགས་ཡོད་རེད། ཚོགས་འདུ་ཚོགས་མཁན་མི་3000་ཡོད་རེད། 3000་ཡོད་ཟེར་བ་དང་། སྐོར་སྲུང་བ་750,000་འདུག་ཟེར། མི་རེ་ལ་སྐོར་སྲུང་བ་250་རེ་ཡོད་རེད། དེ་འཆམ་མཐུན་རེད་དམ་ག་རེ་རེད། དངོས་གནས་ཀྱི་འཆམ་མཐུན་ཞིག་ཡོད་ན། ཞི་བདེ་ལྷིང་འཇགས་ནི་ང་ཚོ་ནང་བཞིན་སྐོར་སྲུང་བ་གཅིག་ཀྱང་མེད་པར་འདོད་དང་། དེ་འདྲའི་གནས་སྟངས་མང་པོ་ཞིག་ཡོད་དུས། དེ་འདྲའི་ཐོག་ལ་དགོངས་བཞེས་གནང་ནས་གསུང་རོགས་གནང་ཞེས་ཞུ་རྒྱུ་དང་། མང་སོང་ན་དགོངས་འགལ་མེད་པ་ཞུ་རྒྱུ་ཡིན།